आज यहाँ पे सिलीगुड़ी में पहुँचने के बाद आप लोगों से प्रेस वार्ता हुआ है और आप सभी प्रेस के मीडिया को मैं अपना तहे दिल से शुक्रिया अदा कहूँगा, क्योंकि हमारा ये बाइक रैली जो है भारत का 21 स्टेट में जा रहा है और तीन यूटी के अंदर जाएंगे। Doctor Stella, good morning. Okay, hello guys, good morning, welcome back to my channel. ད་དེ་རིང་གི་འཆར་གཞི་དང་ནི་ག་འདྲ་འགྲོ་ཕྱིན་ལབ་ན། ད་དེ་རིང་ཡང་འདུག་སེ་བྱས་ཏེ་ད་ས་ཆ་གཞན་པ་ཅིག་ལ་ཐོན་འགྲོ་ཡིན་པ། ཨ་ནི་ད་དང་པོ་ཉིད་ལ་ད་དེ་ད་གཞོན་ནུ་བ་ཅིག་ཕ་ཡུལ་ལ་ཀོན་ཕ་རེན་སི་འགྲོ་ཞིག་ཏུ་ར། འོ་དེ་ཨ་ནི་གཞོན་ནུ་བ་ཅིག་གི་ཚོགས་འདུ་ལ་ཨ་ནི་ཀོན་ཕ་རེན་སི་ལ་འགྲོ་དྲན་ཟེར། ཁོང་ཚོ་པི་རེ་སི་མི་ཊིང་ལ་འོ་ཞིག་ཏུ་ཨ་ནི་འོ་དེ་ལ་འགྲོ་ཡ་ར། ཨ་ནི་ཕར་འགྲོ། ཨ་ནི་ཕ་ཡུལ་དེ་ལས་ཀ་དེ་ཞུ། ཨ་ནི་ཕ་ཡུལ་ཕྱིར་ར། ཨ་ནི་དེ་ནས་སུ་ལ་ཨ་ནི་འདུག་སེ་ར་ཨ་ནི་འགྲོ་བྱའོ་དྲན་ཟེར། ཨོ་དེ་ཨ་ནི་ཏག་ཏག་བར་དེ་ཐུག་དེ་ང་རང་ཚོ་ཨ་ནི་ཆོས་འཇམ་དབྱངས་ལགས། ཆོས་འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། ད་ག་ཚོད་དེ་དམ་ས་ལ་འགྲོ་ས་ཡ། ཨ་ནི་ཆོས་ཆོས་བར་དེ་ཐུག་སོང་ར། ཨ་ནི་སེ་ལ་གོ་ར་ལ། རེད་དེ་མི་རེད། མཚན་ལ་ཡོད་ཀྱི། ཨ་ནི་ཆོས་ཆོས་དེ་ཨ་ན་བར་དཀའ་ལས་འགྲོ་འཕྲད་མ་ས། ད་དཀའ་ལས་དེ་འདྲ་ཅིག་རེད། གཙོ་བོ་རོགས་པ་ལ་བརྟེན་ཞིག་སྐྱོན་ཆ་བྱུང་བ་ཡིན། ཨ་ལ་ལ། དཀའ་ལས་ཟེར་དེ་ད་ལྟ་དེ་རེད། དཀའ་ལས་ལ་ད་ཚང་མ་གདོང་ལེན་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་པ་གཞིར་བཟུང་གིས་ད་དཀའ་ལས་ལ་གདོང་ལེན་བྱེད་རྒྱུ་རེད་བ། སོ་སོའི་རྒྱལ་ཁབ་དོན་དག་ལ་ཡང་དཀའ་ལས་ལ་གདོང་ལེན་བྱེད་མི་ཤེས་རྩ་བ་ཉིད་ནས་ཡོང་གི་མ་རེད། ག་རེ་ཟེར་ན་ང་རང་ཚོ་རྒྱལ་ཁབ་མེད་པའི་མི་རིགས་ཅིག་སོང་ཙང་དངོས་གནས་དྲང་གནས་ཀྱི་བསོད་བདེ་བསོད་ནམས་ཆེན་པོ་ཅིག་རེད་བསམ་གྱི་ཡོད། ག་རེ་ཟེར་ན་འཛམ་བུ་གླིང་གི་ནང་ལོགས་ལ་ཡང་སྐྱབས་བཅོལ་ནང་ལ་ཡང་གཞུང་ཡོད་ཀྱོག་ང་རང་ཚོ་མི་ཞིག་ཡོད་མ་རེད། ཨ་ནི་རྩ་བའི་གི་ཕར་ཚུར་བ་རེད། ད་ད་རེས་འདི་ལ་དེའི་གི་རོགས་པ་ལ་བལྟས་ཅིག་རྐྱེན་ཆག་པ་འདྲ་བོ་ཅིག་བྱུང་བ་ཅིག་ཨ་ནི་འདུག་སེ་ད་དེ་ད་དེ་རིང་འདི་ལ་ཡ་ག་རེ་ཟེར་དགོས་རེད། གསར་འགོད་གསལ་བསྒྲགས་དེ་ཤི་ལི་གུ་རི་ནང་ལ་ཡ་འདུག་སེ་བྱས་ཆུ་ཚོད་དང་པོའི་ཐོག་ལ་ཡ་ཕ་གི་ལ་ཡ་དུས་ཚོད་དེ་འདུག་སེ་བྱས་ཟིན་ཡས་ཆེད་དུ་འགྲོ་གི་ཡོད། ཨ་ནི་འདི་གསར་འགོད་གསལ་བསྒྲགས་ནང་ལ་ང་རང་གི་རོགས་པ་ཨ་ནི་གནོད་སྐྱོན་ཤོར་རྒྱུ་ཨ་ནི་ཁོ་རང་ཡང་འགྲོ་དགོས་པ་རེད་ཆ་ལ། ཨ་ནི་དེ་མ་ཟད་པའི་གི་ད་ལྟ་ཀ་བློན་སྦུག་གཞོན་ནུ་གི་ཨ་ནི་ཚོགས་མི་གཅིག་ངའི་མཉམ་དུ་ཁོ་རང་གི་ཚབ་འགྲོ་མཁན་དེ་ཨ་ནི་འདུག་སེ་འགྲོ་གི་ཡོད་ཞུ་ཡ་ཡིན། ཡ་ཅོ་བཀྲ་ཤིས་བདེ་ལེགས། ཨ་ནི་ཅོ་ཅོ་གི་ལོ་བཀྲ་ཤིས་བདེ་ལེགས། ངའི་མིང་ཨིན་ཇི་འཇམ་དཔལ་ཡིན། ང་ཀ་བློན་སྦུག་ས་གནས་གཞོན་ནུ་རྒྱུན་ལས་ཅིག་ཡིན། ང་ཀ་བློན་སྦུག་ནས། ཨོ་ཀེ། ས་གནས་གཞོན་ནུ་ཅིག་ཡིན། ད་ལྟ་ཁྱོད་རྒྱ་ཡ་མཉམ་དུ་ཨ་ནི་ཁྱོད་ཚོ་ད་ཉི་མ་ག་ཚོད་རིང་བསྡད། ད་ཞག་མ་ང་ཚོ་གིས་བྱས་ན་ཞག་མ་15་འདྲ་བོ་ཞིག་རྩིས་བྱེད་རོགས་རེད། ཁ་སང་གང་ཡིན་ཙང་ད་ང་ཚོ་དེ་ཡ་ཁོ་རང་ཚོ་སྦག་སྦག་བསྐོར་ཡུལ་དེ་ཕེབས་བསུ་སྐོར་ལ་འཇམ་དབྱངས་བདེ་སྐྱིད་ལགས་དང་ཁོ་རང་དེ་ཚོགས་རོགས་དེ་དེ་བྱས། ཁ་སང་ཉིན་ཀ་བློན་སྦུག་ལ་ཕེབས། ཀ་བློན་སྦུག་ནས་ང་ཚོ་ཏ་རིག་21་ལ་ར་ཝང་ལ་བྱས་འདུག་22་ལ་ར་ཝང་ལ་བྱས་འདུག་དེ་མ་བྱས་བྱས་རེད། རྡོ་སྦྱང་དང་སོ་ན་དང་འགྲོ་ཡ་བྱས་རེད། འདི་བར་ཨ་ནི་ཁོ་རང་གི་དེ་ཆེད་དུ་ཕྱག་རོགས་དེ་སིང་ཊམ་ལ་སྒང་ཏོག་ང་ཚོ་རམ་བུ་བར་དུ་སྐྱེལ། རམ་བུ་ནས་ཡ་ང་ཚོ་ཀ་བློན་སྦུག་གཞོན་ནུ་སྐྱེལ། ཨ་ནི་སྒང་ཏོག་ནས་གཞོན་ནུ་མ་རམ་བུ་ལ་ཁོ་རང་ཡ་དེ་སིང་ཊམ་གི་ཡ་ཟེར་ནས་ཅིག་སྦག་སྦག་ཅིག་སི་ལིབ་འདྲ་བོ་ཅིག་རྐང་པ་ཚོས་ཚོ་རོག་གོ་ཚ་སེ་ཁ་གས་འདུག་བ་ལ། ཁོ་རང་འཇམ་དབྱངས་བདེ་སྐྱིད་ལ་བློ་ཕམ་བྱུང་འདུག་ད་ཡ་ད་སྐུ་ཡོད་དེ་ང་ཚོ་རྒྱལ་བ་རིན་པོ་ཆེ་དུས་དྲན་དང་དགུང་ལོ་90་གི་ཆེད་དུ་ལ་ཁོ་རང་ཚོ་རྡ་རམ་ས་ལ་ནས་ཕར་དབུ་འཛུགས་གནང་རོགས། ད་འཇམ་དབྱངས་བསྟན་འཛིན་ལགས་ལ་ཞུས། ཨ་ནི་ཞག་མ་15་ཞིག་ང་ལ་གོ་སྐབས་སྤྲོད་ཐུབ་ཀྱི་རེད་ས། སྤྲོད་ཐུབ་ཀྱི་རེད། ད་སང་ཉིན་ང་ཚོ་དེ་ཡ་གི་ཕ་གི་ལ་ཕོ་བྲང་ལ་མཛད་སྒོ་གནང་ནས་ཡོད་རྫོགས་ཁ་དེ་གྲུབ་པ་དང་ཨ་ནི་ང་ཚོ་དགུ་དང་ཕྱེད་ཀ་དེ་ནས་མར་ཨ་སམ་ངོས་ལ་བརྒྱུད་འགྲོ་ཡ་ཡིན། ཨ་སམ་བྱས་ཏ་རིག་25་ལ་ང་ཚོ་ཕ་གི་ལ་ཤི་ལོང་ལ་ཆུ་ཚོད་ལྔ་པ་ལྔ་དང་ཕྱེད་ཀ་ལ་འབྱོར་ཡ་བྱས། ཨ་ནི་ཤི་ལོང་ལ་དགོང་དག་བསྡད། ཨ་ནི་26་ང་ཚོ་ད་28་ང་ཚོ་དི་མ་པུར་བྱས། ཨ་ནི་ཏེ་ཇུ་མེའོ་འགྲོ་ཡ་ཡིན། ད་ང་ཚོ་ཨ་ནི་ཡ་བྱས་ན་ང་ཚོ་དེ་ནས་ཡ་དེ་བྱང་ཕྱོགས་ང་ཚོ་ཡ་ཤི་ལི་གུ་རི་འགྲོ་དགོས་རེད་བ། དེ་ནས་མར་ལྷོ་ཕྱོགས་ལ་འགྲོ་ཡ་རེད། ཡ་ཡ་ནི་ང་ཚང་མ་སྨོན་ལམ་རྒྱག་ཡོད། ཁྱོད་ཚོ་གི་རྐང་པ་མགྱོགས་པོ་དྲག་བས། ཨོ་ད་པུ་ར་ཕ་ལའི་ཨོ་ཝར་ཟེར་འདུག་ད། ད་འདི་རེད། སེ་ལ་ཀོ་ར་དང་ད་འདི་ལམ་ཁ་ད་ནི་ཤི་ལི་གུ་རི་ག་ཅིག་ལམ་ཁ་རེད་ཡ། ད་ཡུན་རིང་པོ་ཅིག་སླེབས་ར་འོ་ན་འོ་ར་སྐྱིད་པོ་རོ་ཞིག་ར་དེ་ལ་ཁུ་ཆུ་སོང་། འདི་ངེད་ལ་ང་དེ་ལ་ནི་ ལོ་ལྔ་སྔོན་སླེབས་རོགས་ཡ། ད་ལྟ་ཡུན་རིང་པོ་བྱས་ཡར་སླེབས་རོགས། སེམས་པ་བོར་སྐྱིད་སྡུག་རོགས་དེ་ལོག་འགྲོ་འདུག་ད་ལྟ་ངེད་ཀྱི་རོགས་པ་དེ་ཚོ་ཨ་ནི། ངས་ང་ཚོ་མཉམ་བསྡད་ར་ཡ་སི་ཀིམ་ལ། ཚང་མ་ངོ་ཤེས་ཡོད་ཀྱི་རེད་དེ་མར་ཀེཊ་དེ་ཚོ། ཨོ་དེ་རེད་ཀྱེ། མོ་ཊ་དེ་ཚོ་ག་འདྲ་བཅུག་དེ་ཨིན་ཌི་ཀེ་ཊར་མ་པར་ར་ཀུན་ཆོས་སམ། དེ་ལ་མན། ཨོ་ཊོ་ཝ་ལ་དང་དེ་ཚོ་དཀོན་མཆོག་གསུམ་ཞེ་ན་ཚོ་ཞུ་བཏང་གི་འདུག་གི། སའི་ཀལ་རིག་ཤ་དེ་ཚོ་ཡོད། སའི་ཀལ་རིག་ཤ་མཐོང་མ་སྐྱེ་ཡུ་རུ་གོ་ཞེན་པ་དེ་ལ་དཀོན་མཆོག་གསུམ་དེ་ཚོ་རྗེས་ལ་སའི་ཀལ་རིག་ཤ་གི་ཞུ་འགྲོ་ཡོད་ར། ད་དེ་ལ་ཟམ་པ་གསར་པ་རྒྱག་གི་འདུག་ད་ཕ་ལའི་ཨོ་ཝར་ད་དཀོན་མཆོག་གསུམ། Sikkim will be change. སི་ཀིམ་འགྲོ་གི་ནོ་ར། དང་པོ་ང་བསམ་པ་འདི་གི་ལམ་ཁ་དེ་སླེབས་རེད་དྲན་སོང་ཡ། འདི་གི་ལམ་ཁ་དེ་སླེབས་མ་སོང་ཡ། ང་ཚོ་ལམ་ཁ་རྒྱབ་ལོགས་དེ་སླེབས་བྱུང་། ད་ག་ལེ་ག་ལེ་ཡོད་ལམ་ཁ་པོར་དྲན་པ་གསོས་ཏེ་ཡོད། དེ་ལ་ཉི་མ་མེད་བ། ཨ་ལ་ཝིན་ཊར་དེ་བོད་པ་ཁྲོམ་ས་ར། ས་ཆ་དེ་ག་བ་ནས་ག་བ་སླེབས་འོང་ན་དེ་ཚོ། ཨ་ལ་ལ། Welcome to Bhutia Market. ད་དེ་ལ་བོད་པ་ཁྲོམ་ས་རེད་འདུག་Afternoon to all the press fraternity who are present here. Before we start this press conference, I would like to introduce you all to my team who are present here. So, myself, I'm Tenzin Tsepal Bhutia, representing Northeast Regional Tibetan Youth Congress as a sitting president. And towards my extreme left, we have Mr. Tenzin Lobsang La. He is the General Secretary of Tibetan Youth Congress from Himachal Pradesh, Dharamshala. And we have this two gentlemen here. In the center, we have Mr. Lodre Palden La, who is the former president of RTYC Bir, Regional Tibetan Youth Congress Bir. And we have Mr. Jamyang Tenzin La, who's from Digiling and former Special Frontier Force veteran. So today we are here in a meet to brief you all about this nationwide ride for Tibet, honoring India and defending the Tibetan identity. So these two gentlemen here are on a 90 days bike, all India bike ride, and which is basically, as I mentioned earlier, it is about honoring the government of India and the country India, as well as making the people aware about the happening in Tibet right now. हमारा मुद्दा ये है कि पहला उधर कोरोना का वायरस का उत्सव इस वर्ष दुनिया भर के तिब्बती परम पावन चौथेवें दलाई लामा के 90वें जन्मदिन के सम्मान में कोरोना का वायरस मना रही है। आज यहाँ पे सिलीगुड़ी में पहुँचने के बाद आप लोगों से प्रेस वार्ता हुआ है और आप सभी प्रेस के मीडिया को मैं अपना तहे दिल से शुक्रिया अदा कहूँगा, क्योंकि हमारा ये बाइक रैली जो है भारत का 21 स्टेट में जा रहा है और तीन यूटी के अंदर जाएंगे। और ये 90 दिन का हमने इस बाइक रैली को रखा है, 90 दिन के लिए, क्योंकि इस 90 दिन को रखने का वजह जो है मैं आप लोगों को संक्षेप में बताना चाहता हूँ। क्योंकि ये 90 दिन जो है हमारे परम पूज्य श्री 14वें दलाई लामा जी का जन्मदिन और उनका 90 वर्ष पहुँचने का उपलक्ष्य में हमने इस बाइक रैली को वहाँ से, धर्मशाला से, जहाँ दलाई लामा जी का निवास स्थान है, वहाँ से शुरू किया है। और अंत जो है हम 10 मार्च को दिल्ली में करेंगे। और इसी दरमियान कई जगह हमारे प्रेस वार्ता होंगे और हमारे अपने ही देश के लोगों से मिलेंगे और भारत के काफ़ी कस्बों में हम जाकर भारत के लोगों को भी जागरूकता करेंगे कि तिब्बत के विषय में आप लोग भी सहयोग दें। खास तौर पे भारत और तिब्बत का संबंध जो है, सदियों पुराना है और हमारे परम पूज्य जी हर समय कहते आ रहा है कि हम तिब्बत के वासी जो है, भारत के लोगों से गुरु के तौर पे मानते हैं और हम तिब्बत के वासी भारत में शिक्षा के तौर पे बैठते हैं, विद्यार्थी के तौर पे। और इसलिए जो है, हम यही सोच के भारत का भ्रमण कर रहे हैं कि तिब्बत के आज़ाद के विषय में आप लोगों को भी थोड़ा सा जागरूकता करें। ये कभी भी भारत का बॉर्डर जो है, चीन से शेयर नहीं करता है और तिब्बत से शेयर करता है। और कुछ छोटा सा एक जगह पे तिब्बत का, वहाँ से जो है, चीन और तिब्बत का बॉर्डर शेयर होता है। और सन 1959 में तिब्बतियों को चीनों ने कब्जा कर कर 10 मार्च के दिन जो है, 59 के, उस दिन जो है, तिब्बत के ऊपर अतिक्रमण चीन ने किया है। और आज तक तिब्बती शरणार्थी भारत में रह रहे हैं और भारत सरकार का बहुत ही बड़ा सहयोग है तिब्बतियों के ऊपर। और इसके साथ साथ हम ये भी कहेंगे कि भारत के लोगों ने काफ़ी हमें सहयोग दिया है और हम जो जितने भी है तिब्बती वासी, भारत को ही अपना दूसरा घर, गृह स्थान मानते हैं। ཨོ་ད་འགྲོ་དེ་ཡ་དེ་ནས་གདོང་དེ་མོ་ཊ་པར་ཀིང་དེ་ཨ་ནི་ཕ་ཡི་ངོ་ཤེས་པ་ཞིག་ནང་བཞག་ཡིན་པ། འདི་ཡ་ནི་ད་མོ་ཊ་ལེན་ག་འགྲོ་དེ་ཡོད་ད། ཨོ་ད་དེ་གདོང་མོ་ཊ་དེ་བཞག་ཡིན་པ། ཅི་རེད། सामान छोडेको, पाल्टी आयो। अच्छा, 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 अच्छा। भोलि रातको आएछ कि? ད་འདིར་ཞིག་དེ་ཕི་ལེཊ་ཡོད། དེ་ལ་ནི་དེང་བུ་ར་ནི་བོད་པ་རེ་ཞིག་ཡོད། སྒང་ཏོག་ཀ་ལིང་པོང་དར་ཇི་ལིང་དེ་ཚོ་དོ། ཕ་ཡི་དགུན་ཁ་གནམ་གཤིས་གྲང་མོ་ར། དེ་ལ་དེ་ར། དབྱར་ཁ་ཡང་འགྲོ་བྱ་ཡི་ཡོད་ཡང་། ཕ་ཡི་སོ་སོ་ནང་ལ་ཡོད། འདི་བི་ཁོང་ཚོ་ཉོ་བྱ་ཡི་ཡོད་ཕི་ལེཊ། ཡ་ད་ཅ་ལག་དེ་བླུགས་ར། ཨེ་ན་འགྲོ་ག་ལེ་ག་ལེ། ཡ་ད་འདུག་སེ་བྱེད་རོགས། ཨ་ནི་དེ་སེ་ལ་ཀོ་ར་ནང་ཐོན་འགྲོ་ཡོད། ད་དེ་ལམ་ཁ་དེ་ངོ་ནས་འོར་འདི་ཕ་ལའི་ཨོ་ཝར་ཡ་ཡོད་བཟོས་ཤིག་ཡོད། ད་དེ་ན་ནི་ཀ་ལིང་པོང་ག་འདྲ་གཉིས་དེ་ཕྱེད་ཀ་ཛ་སི་འགྲོ་དེ་ཡོད། འདི་ཡ་ནི་ང་ཚོ་ཨ་མདོ་དེ་ལྷོད་ལྷོད་ཅིག་ཐོན་འགྲོ་ཡིན་པ་དེ་རེད། གཞན་པ་ཞོགས་ཀས་འགྲོ་དྲན་སི་ཡོད། ཨ་ནི་ཞོགས་ཀས་འགྲོ་མེད། ཞོགས་ཀས་ཏོག་ཙམ་དེ་ལས་ཀ་བྱེད། ཨ་ནི་གཞོན་ནུ་བ་ཅིག་དེ་ཡང་ད་སྦག་སྦག་ཅིག་དེ་འབྲུག་དང་ཅོ་ཅོ་གཉིས་ཅོ་ཅོ་ཡང་དང་གཞན་པ་དེ་སུ་རེད། ཅོ་ཅོ་ཡང་དང་ཨ་ནི་ཅོ་ལོ་རེ་གཉིས་ཀྱི་འབྲུག་དང་ཨ་ནི་ཁོང་ཚོ་གཉིས་ཐུག་སི་ཡོད། ད་འོ་རེ་ཟེར་ལ་འོ་རེ་ལ། ཨ་ནི་ད་ཁོ་རང་གཉིས་ཀ་ཨ་ནི་ད་ལྷོ་ཕྱོགས་དང་ཨ་ནི་ཨ་སམ་རྟ་དབང་ཚང་མ་ལ་འགྲོ་ཡ་རེད་ཤག་ཨ་ནི་ཁྱེད་རང་ཚོ་ངོས་ནས་ཁོ་ཚོ་ལ་ཨ་ནི་ཕུལ་སཔོར་ཊི་བྱེད་རོགས་བྱེད་ལབ་ཡ་ཡོད། འོ་ན་འོ་ར་དེ་ང་རང་ཚོ་ད་བོད་དོན་དག་ལ་འགྲོ་འོ་ར་ཡ། རང་བཙན་དོན་དག་མ་རེད། འདི་ད་ཁོ་རང་གཉིས་ཀ་ཝོ་ལན་ཊི་ཡར་བྱས་ནས་འགྲོ་འདུག་ར། འདི་ངས་ང་རྡ་རམ་ས་ལ་ལ་མཐོང་ཟེར་ཡོད། ཝི་ཌིའོ་མཐོང་ཟེར་ཡོད། གཞན་མ་ནི་འུར་ད་ཨ་ད་མཐོང་ཡ་ཅོ། ཨ་ནི་ཅོ་ཅོ་གཅིག་དེ་ཁ་ཚིག་སྦག་སྦག་བརྡབ་འདུག་ཡ། ད་ལྟ་ཁོ་རང་དེ་ཨོ་དྲག་ཞིག་ཡོད་འགྲོ་ཡ་འགྲོ་ཞིག་འདུག་ཡ། ད་མན་ད་ཁོ་རང་གི་དེ་ཁོ་རང་ལྟ་བ་བར་དེར་འདུག་ཡ། འགོ་བཙུགས་ནས་ཕྱིན་ན་ང་པའི་ཕི་ནིཤ་ད་ཕི་ནིཤ་བྱེད་ཡིན་ལ་ཡོད་ལས་ཀ་དེ། དེ་ཡང་ནི་ཁོ་རང་ད་ཉི་མ་15་ཁོ་དེ་རྐང་པ་དེ་དྲག་དྲག་པ་ལ་ནི་ཁོ་རང་དེ་རེ་སི་ཊི་བྱས་རེད་ཤག་ཨ་ནི་དེ་ནས་ལ་ནི་ཁོ་རང་མུ་མཐུད་ནས་ཁོ་རང་དེ་སྦག་སྦག་ག་འགྲོ་རེད་ཤག་ད་ཡུན་རིང་པོ་ཅིག་ལ་ད་འགྲོ་འོར་ད་དེ་ལམ་ཁ་དེ་ལ་ཡོད། ད་སྔོན་མ་ང་དེ་ལམ་ཁ་དེ་ལ་ནི་མོ་ཊ་བཏང་ནས་འོ་འགྲོ་ས་རེད་ཡོད། དང་གསུམ། ཝའོ། ཀ་ལིང་པོང་། ད་འདི་ཆར་པས་འདི་ལྟར་ར། གསང་སྤྱོད་དེ་ནི་ཨ་ལ་དོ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 ། ཨོ་ཁེ་ཨོ་ཁེ་ཨོ་ཁེ། འདི་འདྲའི་ཞིག་འདུག་ར་ད་རུམ། ཨ་ནི་གསང་སྤྱོད་བཱཐ་རུམ། འདི་འདྲའི་འདྲ་ཞིག་འདུག་ཡ། འགྲིག་ཤག་ད། ཨི་ནཕ་རེད་ཤག་ཡོད་ད། འདི་ཉལ་ས། ཀ་མལ་དོ། ཨོ་ཁེ་གའི་སི་ད་ལས་ཡ་རུམ་ན། ད་འདུག་སེ་བྱས་ནས་ཨ་ནི་ད་ཅི་ཉིན་གུང་ཐོན་ར། ཨོ་ཀ་ལིང་པོང་ནས་དངོས་གནས་ངོ་ལེན་ད། ད་ཅི་ང་ཚོ་གཞན་པ་རུམ་ཡང་གཞན་པ་ཞིག་ལའོ་དྲན་སོང་ཡ། ཨོ་དེ་རུམ་དེ་རག་མ་སོང་། ད་ལས་ར་ད་དགོང་དག་དངོས་གནས་འོ་ར་ཊ་ཕིག་ཡང་མང་པོ་འདུག་ར། ད་དེ་གནམ་གཤིས་ཡང་སྐྱིད་པོ་འདུག་དངོས་གནས་ལེན་ད། དེ་ད་འདི་ཏིས་མར་ཀེཊ་འགྲོ་ཏིས་སྐོར་རྒྱག་ཡིན་པ། ཨ་ནི་མར་ཀེཊ་མང་ཆེ་རུ་ཀློ་སི་རེད་ཤག་དེ་དེ་ཨ་ནི་སེང་ར་སྐོར་རྒྱག་འོ་དྲན་སོང་། ཡ་ཡ་ཨ་ནི་ད་རང་མཚམས་བཞག་ཡིན་ད་ཏིས་ཕྱི་པོ་ཆགས་ཤག་ད་ལྟ་མི་སྐོར་མི་འདུག་མི་མི་འདུག་དེ་ཁང་པ་ཕྱིན་པས། ཁང་པ་ལ་ཕྱིན། བུ་མོ་གསུམ་འདུག་ཁོ་རང་ཚོ་ད་ལྟ་དེ་གི་ད་ཚ་བོ་ཚ་མོ་ཡིན་ས།